ཡ་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་གནམ་གཤིས་དཔེ་ཡག་པོ་འདུག་ད་ཉི་མ་མདངས་ཞུ་འདུག་ར་བ། སྒེའུ་ཁུང་ནས། བྱས་ཙང་ངས་མིག་ཤེལ་ད་སྨུག་པོ་ཅིག་གོན་ཡོད། ཨ་ནི་ཚང་མ་ལ་འཚམས་འདྲི་ཡོད་ཞུ་ཡ་ཡིན་ར་བ། ད་ད་རིང་རྣམ་པ་ཚོ་ལ་ངས་གནས་ཚུལ་གལ་ཆེན་པོ་ཅིག་བཤད་ཡོད། ཨ་ནི་དུས་ཚོད་ཐུང་ཐུང་དེ་གི་ནང་བསྐོར་ནས་བཞུགས་བར་དུ་སི་ཀིབ་མ་བྱས་ནས་ཉན་རོགས་བྱེད་ཞུ་ཡ་ཡིན་ར་བ། གལ་ཆེན་པོ་ཞུ་ཡ་ཡིན་ར་བ། དང་པོ་དེ་ལ་ང་ཚོའི་གི་ད་ད་རིང་ཁ་རྩོད་སྣ་རྩོད་དང་གང་ཡང་མེད་པའི་ཐོག་ནས་ང་རང་ཚོའི་མི་རིགས་ཐོག་ལ་མི་རིགས་ཀྱི་ལ་རྒྱ་ཐོག་ལ་ཡ་རོབ་ཅིག་ཞུས་ན། དང་པོ་དེ་སྐད་ཡིག་ཟེར་དེ་རེད་བ། ད་ངས་རྣམ་པ་ཚོ་ལ་བརྙན་ཐུང་ཆུང་ཆུང་ཞིག་སྟོན་དགོས། དེང་སང་བོད་ནས་ད་གནས་ཚུལ་མང་པོ་ཅིག་དེང་སང་ག་རེ་ཐོན་ཡོང་གི་འདུག་ལབ་ན། གནས་སྟངས་གཅིག་དེ་ད་རྒྱ་ནག་གིས་ད་ལྟ་བཟོས་པའི་གི་ཨ་ནི་བོད་པའི་གི་མི་རིགས་རིག་གཞུང་ཚང་མ་རྩ་མེད་བཏང་ཡས་ཀྱི་རྩ་བརླག་བྱེད་ཡས་དེ་གི་ད་ལོ་ཁ་ཤས་ཅིག་ནས་འགོ་བཙུགས་རེད་བ། ད་ད་ལྟ་འབྲས་བུ་དང་རྣམ་སྨིན་འདི་ད་ལྟ་ཐོན་ཡོང་གི་འདུག་རྣམ་པ་ཚོ་ང་མཉམ་དུ་ལ་ཡ་བི་ཌིའོ་འདི་ཁྱུག་ཅིག་གཟིགས་རོགས་བྱེད་ཡ། སེ་ཀེན་50་ཞིག་འདུག་རོ། འདི་མཉམ་དུ་གཟིགས་ཡ་ཡིན་ད་རོ། 普通话讲没有啊？他记得。 妈妈，我刚才说了什么？ 说了什么？ 我说的是在家里面也要说普通话。 啊。 你不知道吗？ 我知道呀。 那你怎么说不能说普通话在家里面？ 家里面说我们自己的话呀。 我刚才跟你说了。 嗯。 不要说自己的话，要说普通话。 嗯。为什么呀？ 因为我们说普通话，只要你都会，别人都会听到。 嗯。 བུ་མོ་འདི་གི་ཨ་མ་ལ་ཨ་ནི་སློབ་གསོ་ག་རེ་སྤྲད་ཀྱི་འདུག་ལབ་ན། རྒྱ་སྐད་རྒྱག་དགོས་རེད། ད་མོ་སྤུ་གུ་ལོ་4་འདི་བོད་སྐད་ཤེས་ཀྱི་ཡོད་མ་རེད་ད། རྒྱ་སྐད་རྒྱག་དགོས་རེད། ད་ཨ་མ་ལ་བྷི་རེན་ཝོཤ་བྱེད་ཀྱི་ཡོད་རེད་ད། འདི་ད་ཕར་བཤད་སྟངས་དང་སྐུལ་སྟངས་ཅིག་ཡོད་རེད་བ། འདི་ལྟ་ད་བུ་མོ་འདི་ལ་སློབ་སྦྱོང་ག་འདྲས་རག་འདུག་ད། ད་ང་རང་ཚོ་བོད་ཀྱི་མི་རིགས་འདི་ཨ་ནི་བློ་ཕམ་ཡ་དང་ཨ་ནི་ད་མི་རིགས་འདི་མ་འོངས་པ་ག་ཆགས་ཀྱི་རེད་རོ། ད་ངས་རོབ་ཞིག་རོ། སྐད་ཡིག་ལབ་ཡ་འདི་སྐད་ཡིག་ལབ་ན་ག་རེ་རེད་རོ། ང་ཚོའི་གི་སྐད་ཡིག་གི་ཐོག་ལ་ངས་རོབ་ཞིག་གསལ་བཤད་བྱེད་ཀྱི་ཡིན་རོ། རྣམ་པ་གསན་རོགས་བྱེད་ཞུ་ཡ་རོ། བོད་ཀྱི་ཡི་གེ་ཡིག་ཆ་དེ་ཐོག་མ་ཨ་ནི་དུས་རབས་7་པ་ནས་9་པ་ནང་ལ་བྱུང་བཞག་རྒྱུ་ཅིག་རེད། ད་ང་ཚོའི་གི་སྐད་ཡི་གེ་འདི་ཨ་ནི་རྒྱ་ནག་དང་རྦད་ཁོ་ར་ཐ་དད་རེད། རྦད་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད་རོ། ལོགས་ཀ་རེད། ད་ང་ཚོའི་གི་སྐད་འདྲ་ཤོས་འདི་ཨ་ནི་ཊི་བེ་ཊོ་འབར་མིས། ད་ང་ཚོའི་གི་སྐད་ཡིག་ཉེ་ཤོས་འདི་ཨ་ནི་ག་བ་ལ་ཡོད་རེད་ལབ་ན། འབར་མ་བྱས། ནོརཐ་ཨིསྟ་ཨིན་ཌི་ཡ་བྱས། སའུཐ་ཨེ་ཤི་ཡ་རོ། ད་ལྟ་ཧི་མ་ལ་ཡ་གི་རྒྱུད་བཤད་ཀྱི་ཡོད་རོ། ད་འདི་ཚོ་ཉེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ལྟ་ལ་དྭགས། སྤི་ཏི། འོ་ད་འདི་ནས་མོན་ནི། སི་ཀི་མིས། འདི་ནས་ང་ཚོའི་སྐད་འདྲ་བ་ད་འདོད་རྫོང་ཁ། བྷུ་ཊཱན། འོ་ད་འདི་ཚོའི་ཁྱིམ་མཚེས་ཀྱི་རྒྱལ་ཁབ་གཡས་གཡོན་ཚང་མ་ཆགས་ད་འབར་མ་གི་ད་ལྟ་གསལ་བྱེད་ང་རང་ཚོ་གི་ཀ་ཁ་ག་ང་འདི་ཕལ་ཆེར་ཕལ་ཆེར་ག་ལ་ག་ཙམ་གཅིག་པ་རེད་ཤག་ཀ་ཁ་ག་ང་རེད་བ། ད་འདི་ཁོང་ཚོ་གསལ་བྱེད་གསུམ་འདི་འདུག 33་consonant རེད་བ། 33་འདུག་ཀ་ཁ་ག་ང་ད་ག་རང་ཤག་ཀ་ཀི་ཙེ་ལབ་ཡ་དང་ཨ་ནི་ཁ་ཨ་ནི་ཀི་དེ་འདྲ་བྱས་བྱས་ཀློག་ཡ། ད་ཁོང་ཚོ་གི་ཀློག་སྟངས་ད་གདངས་བརྗོད་རོགས། གང་ལྟར་ཀ་ཁ་ག་ང་དེ་ཚོ་འདུག་ཅ་ཆ་ཇ་ཉ་ཏ་ཐ་ད་ན་ཚང་མ་འདུག་ད་མང་ཆེ་རོགས། ད་ཕལ་ཆེར་ཕལ་ཆེར་ཨོ་ཁེ། ད་འདི་ཐོག་རིང་པོ་ཐོག་མ་དགའ་བའི་ཐོག་ནས་རོགས། འདི་ཁྱེད་རང་ཚོ་རང་ལ་ངས་བཞག་གི་ཡིན། ཞིབ་འཇུག་གནང་རོགས་བྱེད། ག་རེ་བྱས་ནས་རེད་འདུག་ག་འདྲས་རེད་འདུག་ད་དེ་ཚོ་ཚང་མ་དུས་ཚོད་དཔེ་མང་འགོར་གི་རོགས། འདི་མ་ཤེས་པའི་ཐོག་ནས་ད་ངས་ཀྱིས་འདི་སྒང་ལ་ཞུ་གི་ཡིན་ད། ད་ད་ལྟ་སྔོན་མ་མཁས་དབང་སྤྱི་ལོ་1856་ནས་ཡ་ཊི་བེ་ཊོ་འབར་མིས་ལབ་ཡ་འདི་ཨ་ནི་དང་པོ་ཨ་ནི་ད་ཞིབ་འཇུག་བྱེད་མཁན་ ཨ་ནི་ཁོང་ཚོ་བཙལ་ནས་ཡ་ཞིབ་འཇུག་གི་ཐོག་ནས་བརྒྱུད་རིམ་གྱི་ཐོག་ལ་མིང་Tibeto-Burmese བཏགས་མཁན་ཇེམ་སི་རི་ཅར་སན་ལབ་མཁན་འདི་རེད་ཤག Tibeto-Burmese ལབ་མཁན་ད་ཁོའི་གི་ཞིབ་འཇུག་གི་བརྒྱུད་ནས་ཡ་ཨེ་ཤི་ཡའི་གི་ནང་ལ་ཞིབ་འཇུག་བྱེད་དུས་སྒང་ལ་བོད་པའི་གི་ཨ་ནི་སྐད་ཡིག་འདི་ཉེ་ཤོས་དང་ད་ཡོད་བསྡད་པ་ཅིག་ལིང་ཡོད་བསྡད་པ་འདི་Burmese་Tibeto-Burmese ཅེས་བཏགས་ཡ་འདི་1856ནས་བྱུང་བཞག་པ་ཅིག་ཆགས་བསྡད་ཤག་ད་བྷྲ་ཡན་ཧོ་ཌ་ཀིན་ལབ་མཁན་འདི་ཁོ་རང་18ནས་19century བར་དུ་ལ་ཞིབ་འཇུག་བྱེད་མཁན་གྱི་གཙོ་བོ་གཅིག་རེད་ཤག Tibeto-Burmese འདི་སྒང་ལ་རེད་བ། འོ་ད་འདི་འདྲ་ཅིག་རེད་ཤག་ང་ཚོ་བོད་པའི་གི་སྐད་ཡིག་གི་ཐོག་ལ་ཡ་ཞིབ་འཇུག་མཐར་ཕྱིན་པ་བྱེད་མཁན་འདི་ད་ལྟ་བར་དུ་ལ་ཡ་ད། དུས་རབས་18ནས་བྱས་ད་ལྟ་བར་དུ་ནས་ནང་ལ་སྐད་གྲགས་ཆེ་བྷྲ་ཡན་ཧོ་ཌ་ཀིན་བྱས། དེ་ནས་ཇེམ་སི་ལོ་གན་བྱས། དེ་ནས་དེའི་རྗེས་ལ་ཀ་རེན། དེ་ནས་ཅཱལ་སི་ཕོབ། ད་དེ་ནས་ནི་རིམ་པ་ཁ་ཤས་ཅིག་བྱུང་ཤག་རེད་བ། ད་ང་རང་ཚོ་གི་སྐད་ཡིག་འདི་ཚོ་མང་ཆེ་དངོས་གནས་འདི་ད་ལྟ་ཡོད་བསྡད་པ་འདི་ཚོ་ཨིན་ཌི་ཡ་པ་ཀི་སི་ཐན་ནང་ལ་སྦལ་ཏི། པ་ཀི་སི་ཐན་ནང་སྦལ་ཏི་ཟེར་ཡ་འདི་ཚོ་བོད་སྐད་རེད་འདུག་བ། མང་ཆེ་ཡི་གེ་དང་འདི་ཚོ་རེད་འདུག་བ། ད་ང་རང་ཚོ་རྒྱ་གར་ནང་ནས་ཡར་ལ་དྭགས་ནས་བྱས་མར་ཧི་མ་ལ་ཡ་འདི་ནས་མར་བལྟས་པ་ཡིན་ན་ཨ་ནི་ཆ་ཚང་ང་རང་ཚོ་གི་ཡི་གེ་ནང་དང་ཡོད་བསྡད་པ་ཅིག་ཆགས་འདུག་བ། ད་ང་ཚོ་སྐད་ཡིག་བརླག་སོང་ན། དང་པོ་དེ་ག་རེ་ཆགས་ཀྱི་རེད། Impact on individual། དང་པོ་སོ་སོ་ལ་ག་རེ་སླེབས་ཀྱི་རེད། རོ། ཇཊ་ཀ་ག་རེ་སླེབས་ཀྱི་རེད། ད་རྒྱ་སྐད་ཐོག་མ་སོང་ཇཊ་ཀ། མི་སྒེར་གཅིག་གིས་ཨ་ནི་སྐད་ཡིག་མ་ཤེས་པ་ཡིན་ན་མི་འདི་རོ་ཁེར་རྐྱང་སླེབས་ཀྱི་ཡོད་རེད། དང་པོ་དེ་ལ། སེམས་ཁམས་རིག་པའི་གི་ཐོག་ནས་མི་འདི་ལ་ཡ་ད་frustration ལབ་ཀྱི་རོ། ཨ་ནི་དངངས་སྐྲག་དང་མ་སྐྱིད་པ་དང་མ་བདེ་བ་ཅིག་མང་པོ་ཅིག་ཡོང་གི་རེད། གང་ཡིན་ཟེར་ན་མི་སོ་སོའི་གི་འདོད་པ་ཡོད་པ་སེམས་ཀྱི་ནང་ལ་བཤད་སྙིང་བྲོ་བ་ཚང་མ་བཤད་ཐུབ་ཀྱི་ཡོད་མ་རེད། སོ་སོའི་གི་སྐད་ཡིག་དེ་མེད་པ་ཡིན་ན། དེ་སེམས་ཁམས་ཀྱི་ནང་ལ་ཀླད་པའི་གི་ནང་ལ་དཀའ་ངལ་ཆེ་ཤོས་ཆགས་ཡོད་རེད། དང་ཤོས་དེ་ལ། ད་ང་ཚོ་སྐད་ཡིག་བརླག་སོང་ན་ག་རེ་བརླག་གི་ཡོད་རེད་ལབ་ན། ང་ཚོ་གི་མི་རིགས་འདི་ཨ་ནི་ངོ་བོ་བརླག་གི་ཡོད་རེད། དང་པོ་འདི་ལ་རོ། ཨ་ནི་མི་རིགས་འདི་རྡོག་རྡོག་ཆགས་ཡ་ཡོད་མ་རེད། ད་གྲམ་ཚར་རེད། མི་རིགས་འདི་གི་ནང་ལོགས་ལ་ཡ་ད་སོ་སོའི་གི་ཨ་ནི་ད་མ་རྩ་འདི་ག་རེ་རེད་ལབ་ན། རིག་གཞུང་འདི་གཅིག་ལྕོགས། སོ་སོའི་གི་བསམ་བློ་མཐུན་ཕྱོགས་གཅིག་པ་གཅིག་རྐྱང་འདི་དོར་ཚར་རེད། མེད་པ་ཆགས་ཚར་རེད་ད། ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ཡིན། བོད་མི་རིགས་ལབ་ཡ་འདི་ཡོད་མ་རེད་ད། ད་དེ་ནས་ནི་for the global community རྒྱལ་སྤྱིའི་ནང་ལ་ཨ་ནི་ང་ཚོའི་གི་ངོ་བོ་གཅིག་བརླག་ན་ག་རེ་ག་རེ་བརླག་གི་ཡོད་རེད་ལབ་ན། ང་ཚོའི་གི་རིག་གཞུང་། ང་ཚོའི་གི་ཨ་ནི་art, history ཨོ་ད་ལ་སོགས་པའི་གི་སོ་སོའི་གི་ད་རིག་གཞུང་མ་འདྲ་བ་ཅིག་uniqueness, unique ཅིག་ཡོད་རེད་བ། དེ་ཚོ་ཚང་མ་ཨ་ནི་འཛམ་བུ་གླིང་གི་ནང་ལ་ད་ངོ་བོ་ཅིག་བརླག་རེད། ད་loss of knowledge ལབ་ཀྱི་རེད་བ། དེ་ལ་ཤེས་བྱ་བརླག་པ་རེད་བ། Loss of knowledge ག་རེ་བརླག་ཡོད་རེད། Medicinal secret བརླག་ཡོད་རེད། Ecological wisdom བརླག་ཡོད་རེད། དེ་ནས་folklore and artistic histories དེ་ཚོ་ཚང་མ་བརླག་ཡོད་རེད། ད་དེ་ནས་ནི་identity erosion ང་ཚོའི་གི་ད་ངོ་བོ་བརླག་པ་ལབ་ཡོད་རེད། ངོ་བོ་ཉམས་རྒུད་ཆགས་པ། མེད་པ་ཆགས་འགྲོ་གི་རེད། ད་ག་ལེ་ག་ལེ་ཉམས་རྒུད་ཟེར་ཏེ་erosion ལབ་ན་ཉམས་རྒུད་ལབ་ཡོད་རེད། ད་language ལབ་དེ་is deeply tied to the identity and sense of belonging རོ། ང་ཚོའི་གི་ངོ་བོ་ལབ་ཡ་དེ་གཅིག་པ་ཡིན་པ་ཅིག་དང་། ང་ཚོ་དང་ཁོང་ཚོ་ལབ་ཡ་དེ་ཚོ་གནས་སྟངས་འདི་ང་རང་ཚོ་གི་identity ཨ་ནི་ངོ་བོ་འདི་མེད་པ་ཆགས་འགྲོ་གི་ཡོད་རེད། དེ་ནས་cultural disconnect ང་ཚོ་དང་བར་དུ་ལ་ཨ་ནི་བྲལ་འགྲོ་གི་ཡོད་རེད། ད་རིག་གཞུང་བྲལ་འགྲོ་གི་ཡོད་རེད། མེད་པ་ཆགས་འགྲོ་གི་ཡོད་རེད། ད་དེ་ནས་homogenization། Homogenization ལབ་ན་གཅིག་མཚུངས་བཟོས་པ། ཚང་མ་གཅིག་པ་ཆགས་པ། ད་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དུས་རྒྱུན་ང་རང་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ང་རང་ཚོ་གི་རིག་གཞུང་འདི་སོ་སོའི་གི་སྤུ་གུ་སྤུ་གུ་གི་སྤུ་གུ་འདུག་བྱས་ཅིག་འགྲོ་གི་ཡོད་རེད་བ། ད་རྒྱལ་རབས་བཤད། ལོ་རྒྱུས་བཤད། སྐད་ང་རང་ཚོ་སྐད་ཡིག་འདི་ཁོ་རང་ཐོག་ནས་བཤད་ནས་མར་གཅིག་གིས་གཅིག་ལ་རྩིས་སྤྲད་ནས་འགྲོ་གི་ཡོད་རེད་བ། ད་འདི་མེད་པ་ཆགས་འགྲོ་དུས་གཅིག་མཚུངས་ཆགས་ཡོང་དུས་གང་ལ་ཨ་ནི་མི་འདི་གི་ང་རང་ཚོ་གི་རྒྱུད་པ་འདི་བརླག་ཚར། ད་དོར་ཚར། ད་དམངས་ཀྱི་ནང་ལ་གཅིག་མཚུངས་སྒྲིལ་འགྲོ་གི་ཡོད། ད་སོ་སོའི་culture ལབ་ཡ་འདི་ཡོད་མ་རེད། ད་གོ་ཚོད་སོང་། འོ་འདི་ལ་homogenization ཟེར། ད་དེ་ནས་ནི་loss of expertise། ང་ཚོའི་གི་མཁས་དབང་ ང་རང་ཚོ་གི་རིག་གཞུང་གི་ནང་ལ་ཀལ་ཅར་ནང་ལོགས་ལ་ཡ་ཁེ་དབང་མང་པོ་བརླག་འགྲོ་གི་རེད། ད་མེད་པ་ཆགས་འགྲོ་གི་རེད། ད། It disappears. རོ། བཤད་ས་ཡོད་མ་རེད། ད་ལེང་གུ་ཨེཇ་ཡོད་མ་རེད། ཚར་ཚར་དེ་ནི་བརླག་འགྲོ་གི་རེད། དེ་ནས། Cognitive and emotional impact. འདི་ག་ལ་ཡོད། ཤེས་རྟོགས་དང་སེམས་ཚོར་གྱི་ཨ་ནི་ཤུགས་རྐྱེན། འདི་ལ་ཡོད། ད་སོ་སོ་གི་སེམས་ཀྱི་ནང་ལ་ད་ཚོར་བ་ཡོད་རྒྱུ་དེ་བཏོན་ནས་བཤད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ལེང་གུ་ཨེཇ་ཡོད་མ་རེད། ད་འདི་གི་ག་རེ་ཆགས་ཀྱི་ཡོད་རེད། སོ་སོ་གི་འདོད་པ་ཡོད་པ་སེམས་པའི་བསམ་ནང་བཤད་མ་ཐུབ་པ། དཔེར་ན་ལྐུགས་པ་གཅིག་གིས་ཨ་ནི་ཧ་གོ་ནས་བཤད་འདུག་རོ། སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཧ་གོ་ནས་ལབ་སྙིང་བྲོ་གི་ཡོད་རེད། ཕར་ཕྱོགས་ལ་ད་བརྡ་བཏང་ཡས་ཅིག་མ་གཏོགས་གཞན་འདྲ་ཡོད་མ་རེད། ག་ཚོད་དངངས་སྐྲག་ཡོད་རེད། ད་འདི་ལ་འདི་དང་གཅིག་པ་གཅིག་རྐྱང་ང་ཚོ་འདི་འདྲ་ཆགས་ཀྱི་ཡོད་རེད་ད། རོ། འདི་གཅིག་རེད། ཞ་ར་གི་མཐོང་ཡ་གི་དངངས་སྐྲག་དེ་དང་གཅིག་པ་གཅིག་རྐྱང་རེད་ད། ད་འདི་ན་ནི་ཡང་བསྐྱར་གནད་འགག་གཅིག་དེ་economic collapse། Economic collapse ག་འདྲ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་འདི་གི་ནང་ལ་ང་རང་ཚོ་གི་རིག་གཞུང་གི་ཐོག་ལ་དར་སྤེལ་བྱེད་ཡ་མེད་རྒྱུ། ཕྱི་ལོགས་ཀྱི་ང་ཚོའི་གི་སེམས་ཚོར་འདི་ཧ་མ་གོ། ང་ཚོའི་གི་རིག་གཞུང་འདི་མེད་རོ། ད་སྐད་ཡིག་མེད་ན་ཨ་ནི་འདི་ཚོ་ཧ་མ་གོ། ད་འདི་གི་ཐོག་ལ་ཡ་རྒྱལ་རབས་ཡོད་བསྡད་པ་ཡིན་ན་རེད། དེབ་རྩོམ་མཁན་དང་འདི་ཚོ་ཚང་མ་ང་ཚོ་economic loss རེད་ད། རྒྱལ་སྤྱིའི་སྡིངས་ཆ་གི་ནང་ལ་ཁྲོམ་ར་གཅིག་ལོ་སི་གཅིག་ཆགས་ཡོད་རེད། ཚོང་པ་འདི་ཚོ་ལ་གྱོང་གུད་གཅིག་ཆགས་ཡོད་རེད། ད་གང་ལྟར་interconnected ཞེ་པོ་ཅིག་ཆགས་ཏེ། མདོར་བསྡུས་ན་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཡོད་ལབ་པ་ཡིན་ན། ང་ཚོའི་གི་སྐད་ཡིག་འདི་བརླག་སོང་ན་རེད་བ། ད་མི་རིགས་གཉིས་པ་གསུམ་པ་ད་ལྟ་རྒྱ་ནག་གི་འགྲོ་བཞིན་པ་འདི་ཛ་དྲག་གི་ད་གང་ལྟར་ང་ཚོའི་གི་དངངས་སྐྲག་ཆེན་པོ་ཅིག་ངང་ནས་གནས་སྟངས་ཆགས་ཡོད་རེད། ད་རང་བཙན་དང་དབུ་མ་སྐད་ཆ་མ་རེད། ད་འདི་ཚོ་དཔེ་ཐག་རིང་པོ་རེད་ཤག་ད་ང་ཚོ་ད་ལྟ་ཤི་དང་གསོན་ཐུག་ཡས་འདི་རེད་བ། ད་སོ་སོ་གདམ་ག་ཡོད་མེད་ཟེར་སྐད་ཆ་ཁོ་རང་ལྷག་མི་འདུག་ད་ལྟ་ང་ཚོའི་གི་གནས་སྟངས་འདི་ལ་ཡ་ཛ་དྲག་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། ད་ང་ཚོ་གཅིག་མཚུངས་ཀྱི་SFT གཞོན་ནུ་ཚང་མ་གི་རེད་བ། སྐད་འབོད་ལ་ལྷག་སྟེ་international ད་ལྟ་Human Rights Watch ཡོད་རེད། ད་ག་ནང་ད་United Nation ལ་ད་ང་ཚོའི་གི་དངོས་གནས་ཁོ་རང་ག་རེའི་ཐོག་ལ་པེ་ཊི་ཤན་ག་འདྲ་ཅིག་བཟོ་དགོས་འདུག་རེད་བ། མི་རིགས་འཛམ་བུ་གླིང་གི་ཨ་ནི་གཞི་རྩའི་གི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཀྱི་ནང་ལོགས་ལ་ཡ་ཨ་ནི་ང་ཚོ་གི་སྐད་ཡིག་རིག་གཞུང་ཟེར་དེ་སོ་སོ་ལ་བདག་དབང་ཡོད་པ་དེ་འཛམ་བུ་གླིང་གི་ནང་ལ་སུ་གང་གིས་འཕྲོག་ཆོག་གི་ཡོད་མ་རེད། དབང་ཡོད་བཤད་ཆོག་གི་ཡོད་མ་རེད། འདི་གི་ཐོག་ལ་ད་ཁྲིམས་ཀྱི་ཐོག་ལ་ག་རེ་བྱེད་ཡ་འདུག་ཨ་ནི་ང་རང་ཚོ་གི་གཞུང་མཛད་གཙོ་རྣམ་པ་ཚང་མ་ལ་ཡ་འབོད་སྐུལ་ག་རེ་ཞུ་ཡ་ཡོད་ལབ་ན། འདི་གི་ཐོག་ལ་ད་གང་མགྱོགས་མགྱོགས་མ་བྱེད་པ་ཡིན་ན་ང་ཚོ་མགོ་ཕུར་ནས་ཨ་ཁ་ཁ་ཟེར་ཡ་འདི་ལོ་5་ནང་ལ་མ་ཆགས་ཡ་རེད་མི་འདུག་ད་ལྟ་གནས་སྟངས་ལྟ་དུས་སྒང་ལ་རོ་ཛ་དྲག་ཞེ་པོ་ཅིག་ཆགས་ཤག་གཞན་པ་ཛ་དྲག་གང་ཡང་རེད་མི་འདུག་ཛ་དྲག་ཆེ་ཤོས་དེ་འདི་རེད་ཤག་ང་ཚོའི་གི་སྐད་ཡིག་འདི་ད་བརླག་གི་འདུག་ད་འདི་ཡོད་ཐག་ཆོད། ད་ལྟ་བོད་ཀྱི་ནང་ལ་ད་རྒྱ་གྲགས་བོད་གྲགས་སྐད་ཆ་བཤད་མཁན་ཚང་མ་ཡིག་སྐད་ང་རང་ཚོ་གི་སྐད་ཡིག་གི་ཐོག་ལ་བཤད་མཁན་རེད་ཤག་རྒྱ་སྐད་མ་གཏོགས་རྒྱག་མཁན་མི་འདུག་ཟེར་སྐད་རྒྱག་མཁན་དཔེ་ཤུགས་ཆེན་པོ་ཆགས་ཚར་ཤག་འདི་སྐུ་མཁྱེན་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ངོ་ཤེས་པ་བརྒྱུད་ནས་གཅིག་གིས་གཅིག་ལ་ཡིན་གཅིག་མིན་གཅིག་བཀྲམ་རོགས་བྱེད། འདི་ཨ་ནི་གང་མང་མང་བཀྲམ་ཐུབ་པ་ཡིན་ན་དེ་གིས་ཀྱི་ང་རང་ཚོ་འདི་ལ་ཡ་དམངས་ལ་ཡ་ཕན་ཐོགས་ཡ་སེམས་ཚོར་གྱི་ཐོག་ནས་སེམས་འགུལ་བྱས་རོ། སེམས་ཀྱི་ཐོག་ནས་སེམས་འགུལ་བྱས་ནས་ཅིག་ལག་ལེན་བསྟར་ཡ་ང་ཚོ་ག་རེ་བྱེད་དགོས་འདུག་ཕྱར་གྲུ་མཉམ་འདེགས་རོ། ཨ་ནི་United Nation ལ་ག་རེ་ཞུ་དགོས་འདུག་གཞུང་ཆེ་ཁག་ལ་ཡ་ཨ་རི་དང་རྒྱ་གར་ལ་ཡ་ག་རེ་ཞུ་དགོས་འདུག་ཨ་ནི་ང་རང་ཚོ་གི་ཁྲིམས་ཀྱི་ཐོག་ནས་ག་རེ་སྤྱོད་དགོས་འདུག་འདི་གི་ཐོག་ལ་འབད་བརྩོན་གནང་རོགས་བྱེད་ཞུ་ཡ་ཡིན། ཚང་མར་ཚེ་རིང་ལོ་བརྒྱ།